འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་དང་པོ་དེ་1998ཀྱི་ལོ་བྱས་པ་ལྟར། བདུན་ཕྲག་འདི་གི་ནང་ནས་བཟུང་སྟེ་མི་འབོར་ཞིབ་བཤེར་ཐེངས་གཉིས་པ་བྱེད་བཞིན་པ་དེ་གི་དགེ་བ་རྒྱུ་མཚན་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་ནང་མཉམ་ཞུགས་གནང་མཁན་གཉིས་ཀྱི་ནང་ནས་གཅིག་ནི་ཨ་མི་རི་ཀའི་པི་རིན་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་ས་ཁམས་རིག་པའི་ཐོག་ལ་ཕྱག་ལས་གནང་བཞིན་པའི་སྐུ་ཞབས་ཚེ་རིང་དབང་རྒྱལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ཚེ་རིང་དབང་རྒྱལ་ལགས་ནི་ད་ལྟ་པི་རིན་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་དཔེ་མཛོད་ཀྱི་ཐོག་ལ་ཕྱག་ལས་གནང་བཞིན་པ་དང་། མི་འབོར་སོགས་ཀྱི་ཐོག་ལ་ཞིབ་འཇུག་གང་ཙམ་གནང་བཞིན་པ་མ་ཟད་པའི་ས་བཀྲའི་ཐོག་ལ་ཞིབ་འཇུག་མཁས་པ་ཞིག་ཡིན་པ་རེད། ང་རང་ཚོའི་སྐུ་མགྲོན་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་བཞིན་དུ་ཡང་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་གཞུང་གི་འཆར་འགོད་ལས་ཁུངས་ཀྱི་སྤྱི་ཁྱབ་འཆར་འགོད་འགན་འཛིན་དཀོན་མཆོག་བརྩོན་འགྲུས་ལགས་གདན་འདྲེན་ཞུས་ཡོད། དཀོན་མཆོག་བརྩོན་འགྲུས་ལགས་ཡང་དེ་ས་ཁམས་རིག་པ་གི་ཕྱོགས་ཀྱི་ད་PhDཟེར་བའི་ལག་ཁྱེར་མཐོ་ཤོས་དེ་ཡོད་མཁན་ཞིག་ཡིན་པའི་རྐྱེན་གྱིས། ང་རང་ཚོའི་དཀོན་མཆོག་བརྩོན་འགྲུས་ལགས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས་དཀོན་མཆོག་ལགས། ཨ་ནི་ད་ལྟ་བཙན་བྱོལ་བོད་གཞུང་ནས་ཨ་ནི་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་ཐེངས་དང་པོ་དེ་སྤྱི་ལོ་1998ཀྱི་ཟླ་བ་6པའི་ཚེས་པ་12ཉིན་ཀ་གནང་བཞག་ད་ག་ནང་བཞིན་ད་དེའི་སྐབས་སུ་ཡ་ད་ལོ་10ཅིག་ཐོག་ལ་ཡ་ཞིབ་བཤེར་རེ་གནང་རྒྱུའི་ཐག་བཅད་པ་དེ་འདྲ་ཞིག་བྱུང་ཡོད་པ་འདྲ། ད་ལོ་ད་ག་སོ་རེད། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་གཉིས་པ་དེ་གནང་ཡ་ཐུགས་གཏན་འཁེལ་རྗེས་ཉེ་ཆར་རང་གསལ་བསྒྲགས་ཤིག་གནང་ཡོད་རེད། རེད་ཡ། ད་ལྟ་ལོ་11གི་རྗེས་སུ་ད་བཙན་བྱོལ་བོད་གཞུང་གིས་བོད་མིར་ད་ཅིག་བཙན་བྱོལ་བོད་མིའི་གི་མི་འབོར་ཞིབ་བཤེར་ཐེངས་གཉིས་པ་འདི་བྱེད་དགོས་པ་གི་དགེ་བ་རྒྱུ་མཚན་ཅི་ཞིག་ཡིན་པའི་ཐད་ནས་ང་རང་ཚོ་སྐུ་མགྲོན་དཀོན་མཆོག་བརྩོན་འགྲུས་ལགས་ལ་དྲི་བ་དྲིས་ཡིན། ནས་དཀོན་མཆོག་བརྩོན་འགྲུས་ལགས། ད་བཙན་བྱོལ་བོད་མི་གི་ད་ག་རེ་བོད་མི་གི་མི་འབོར་ཞིབ་བཤེར་ཐེངས་གཉིས་པ་འདི་ད་ཐེངས་ལོ་11གི་རྗེས་ནས་བྱེད་དགོས་ཡ་གི་དགེ་བ་རྒྱུ་མཚན་དེ་ག་རེ་ཡིན་པ། ལོ་11ནང་ལ་ཡ་གནང་དགོས་ཡ་འདི་གཙོ་བོ་ག་རེ་ཟེར་ལབ་ཡིན་ན། མི་འབོར་ཞིབ་བཤེར་གྱི་ལས་འགུལ་འདི་སྤྱིར་བཏང་རྒྱལ་ཁབ་ཅིག་ཡིན་ན་རེད། མི་རིགས་ཅིག་ཡིན་ན་རེད། འདི་ནང་ལས་འགུལ་ཤུགས་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། དེ་ཡང་ཤུགས་ཆེ་ཤོས་ལབ་ཡིན་ན། འདི་ཉིན་མོ་དེ་ལ་ཡ་རྒྱལ་ཁབ་འདི་གི་ནང་ལ་ཡོད་པའི་རྒྱལ་ཁབ་འདི་གི་མི་སེར། ད་ག་ནང་བཞིན་ཕྱི་ལོགས་ནས་ཡོད་པའི་སླེབས་པའི་མི་སེར་ཆ་ཚང་གཅིག་གི་མདུན་ལ་ཡ་ཨ་ནི་དྲི་ཤོག་འཁྱེར་བྱས་ཨ་ནི་བཀའ་འདྲི་གནང་གི་ཡོད་རེད། བྱས་ཙང་ཡོངས་ཁྱབ་ཀྱི་རྒྱ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་ཙང་། འདི་ལོ་10་10ནང་ལོགས་ལ་མ་གནང་བ་ཡིན་ན་ལོ་1་1ནང་གནང་ཐུབ་ཡ་གི་མཐུན་རྐྱེན་དང་། ད་ག་ནང་བཞིན་ནུས་པས་འདང་གི་མེད་ཙང་ལོ་10་10ཡང་གནང་ཡ་གི་ལུགས་སྲོལ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་བྱས་ཨ་ནི་ང་ཚོའི་བཙན་བྱོལ་ཡིན་ནའི་ད་ག་ནང་བཞིན་ཡོངས་ཁྱབ་ཀྱི་འདི་བོད་མི་ཡོད་ས་ཆ་ཚང་ས་ཆ་གཅིག་ལ་ཡ་ཁྱབ་དགོས་དུས་ཙམ་པ་དེ་ཡང་ལོ་10་10ནང་ལོགས་ལ་ཡ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་དུས་ཚོད་ངེས་ཅན་ཞིག་མེད་པ་ཡིན་ན་དེ་ལ་ཡ་མཐུན་རྐྱེན་རེད། ད་ག་ནང་བཞིན་གནས་སྟངས་མང་པོ་ཞིག་ཐོག་ལ་ཡ་འདང་གི་མེད་ཙང་དུས་ཚོད་རིང་པོ་འདི་འདྲ་ཞིག་ནང་ལོགས་ལ་ཡ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་ཞུ་བ་ཡིན། ལགས་སོ། ཨ་ནི་དཀོན་མཆོག་ལགས་ཡང་བསྐྱར་དྲི་བ་ཞུ་ཡ་གཅིག་ལ་ཡ། ལོ་10་10ནང་གནང་གི་ཡོད་པ་ཡིན་ན་སྤྱི་ལོ་98ཀྱི་སྤྱི་ཟླ་6པའི་ཚེས་12ཉིན་ཀ་གནང་ཡོད་པ་ཡིན་ན། དངོས་འབྲེལ་བྱས་ན་ཟླ་ཉིན་2008ཀྱི་སྤྱི་ཟླ་6པའི་ཚེས་12དུ་བ་གནང་དགོས་ཀྱི་ཡོད་པ་ཅིག་རེད། དེ་ལས་དེའི་འགྱུར་ལྡོག་གནང་རྗེས་ད་ལོ་གནང་གི་ཡོད་པ་དེ་བོད་ནང་གི་གནས་སྟངས་སོགས་རྐྱེན་པས་ཡིན་ན་ག་འདྲ་ཡིན་ན། ད་ག་རང་རེད། ང་ཚོས་གྲ་སྒྲིག་གནང་ཡ་འདི་2008ཕྱི་ཟླ་6པའི་ཚེས་12རང་ལ་ཡ་གྲ་སྒྲིག་གནང་ཡོད་རེད། ཨ་ནི་འདིའི་སྐབས་ལ་ཡ་བོད་ནང་གི་དོན་རྐྱེན་བྱས་རྗེས་ཨ་ནི་ཛ་དྲག་གནས་ཚུལ་ག་བ་ག་ས་ཆགས་ཚང་མས་མཁྱེན་གསལ་རེད། དེ་ཡང་ང་ཚོས་ཨ་ནི་རྒྱ་གར་རེད། བོད་མི་བཞུགས་སའི་གི་ས་གནས་ཁག་འདི་ཚོ་ལ་ཡིན་ནའི་ཛ་དྲག་གི་གནས་ཚུལ་ཆགས་རྗེས་ང་ཚོ་ཟླ་བ་10ཕར་འགྱངས་མ་བྱེད་ཀ་མེད་རོ་ཅིག་ཁེལ་སོང་། བྱས་ཙང་འདི་འདྲའི་ཡོད་ཙང་ཕར་འགྱངས་ཞུས་པ་རེད་ཞུ་ཡ་ཡིན། ལགས་སོ། ནས་དཀོན་མཆོག་བརྩོན་འགྲུས་ལགས། ད་རུང་ཅིག་དྲི་བ་ཅིག་ཡོད་དེ། ཟླ་བ་4པ་གི་ཚེས་9གི་ཉི་མ་དེ་ལ་ད་འདི་རྒྱ་གར་གི་ད་བཞུགས་སྒར་རྡ་རམ་ས་ལ་ནས་འདི་འདྲ་ཅིག་གསར་སྤེལ་ཚོགས་འདུ་ཚོགས་པའི་བཙན་བྱོལ་བོད་མིའི་གི་མི་འབོར་གི་ཞིབ་བཤེར་ཐེངས་གཉིས་པ་དེ་བྱ་གི་ཡིན་ཟེར་ནས་གསལ་བསྒྲགས་བྱས་སོང་། གསལ་བསྒྲགས་དེ་གི་ནང་དུ་བཀོད་པ་ལྟར་ན། ད་འདི་ད་རེས་ཚེས་12ནས་བཟུང་སྟེ་རྒྱ་བལ་འབྲུག་གསུམ་གི་ས་གནས་220དང་ཕྱི་རྒྱལ་གི་དོན་གཅོད་དགུ་གི་ཁྱབ་ཁོངས་ས་གནས་40ལྷག་གི་བསྡོམས་པས་ད་ས་ཆ་མི་འདྲ་བ་260ཐམ་པ་ལ་དུས་མཉམ་གཅིག་ཏུ་མི་འབོར་ཞིབ་བཤེར་བྱ་གི་ཡིན་ཟེར་ནས་བཀོད་འདུག་འདི་གི་ནང་དུ་བཀོད་པ་ལྟར་ན་ཅིག་འཛམ་གླིང་ཧྲིལ་བོ་ན་ཡོད་པའི་བོད་པ་ཚང་མ་ཡིན་པས། ཡང་ན་ཅིག་ས་ཆ་ཁ་ཤས་ཤིག་ཡིན་ན། ད་འདི་འདྲ་ཞིག་རེད། ས་ཆ་སྤྱི་བཏང་ང་ཚོའི་བཙན་བྱོལ་གཞུང་གི་ཁྱབ་ཁོངས་ཡོད་པའི་ལས་ཁུངས་ཁག་རེད། ད་ག་ནང་བཞིན་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་འཛིན་སྐྱོང་གི་གནང་སའི་ཡུལ་ཁག་རེད། འདིའི་ཁྱབ་ཁོངས་ལ་ཡོད་སའི་ས་ཆ་ག་བ་ཡིན་ནའི་ང་ཚོས་ཨ་ནི་མི་འབོར་ཞིབ་བཤེར་བྱེད་སའི་གི་ཡུལ་བྱས་བྱས་ད་ལོ་གཅིག་སྔོན་ལ་ཡ་གཏན་འབེབས་གནང་ཡོད་རེད། གཏན་འབེབས་གནང་ཡོད་དུས་ཙམ་པ། འདི་གཞི་བཟུང་བྱས་བྱས་ང་ཚོ་འགྲོ་གི་ཡོད་རེད་ཅེས་ཞུ་ཡ་ཡིན། ད་དེ་ནས་འདིའི་ནང་ལོགས་ལ་ཡ་ད་ལོ་98ཀྱི་གནས་སྟངས་བལྟས་པ་ཡིན་ན་ས་ཆ་93ཙམ་ལ་ཡ་ང་ཚོ་ཕྱིན་ཡོད་རེད། ད་2009་ནང་ལ་ཡ་ཨ་ནི་ལྷན་རྒྱས་ཚོ་མཁྱེན་གྱི་རེད། 280་ནང་ཕྱིན་དུས། སྤྱིར་བཏང་ང་ཚོའི་ས་ཆ་འདི་གང་མང་མང་ཐུབ་ཡ་དེ་ག་རེ་རེད་ལབ་ཡིན་ན། མི་འབོར་འདི་འདི་ནང་ལ་ཡ་གྲངས་བཤེར་ནང་ལ་ཡ་མི་འབོར་ཆ་ཚང་བ་འཛུལ་ཐུབ་ཡ། ད་ག་ནང་བཞིན་ཉེན་བརྡ་མ་ཡོང་ཡ། འདི་གི་དམིགས་ཡུལ་གཙོ་བོ་བྱས་བྱས་ཨ་ནི་ས་གནས་ཁག་མང་པོ་ཅིག་ལ་ཡ་མི་འབོར་ཞིབ་བཤེར་གྱི་གྲངས་ཀ་བྱས་བྱས་འདུག་ཕུལ་གྱི་ཡོད་རེད། ཨ་ནི་ད་རེས་འདི་ནས་ཡ་ཆ་རྐྱེན་གཙོ་བོ་རེ་ཅིག་ག་རེ་རེད་ཞུས་པ་ཡིན་ན། ས་ཆ་གཅིག་ནང་ལ་ཡ་བོད་མི་གནས་སྡོད་བྱེད་མཁན་མི་ཚང་10་ལྷག་ཡོད་ན། དེ་ལ་མི་འབོར་ཞིབ་བཤེར་གཅིག་བཏང་ཡག་གི་མཐུན་རྐྱེན་སྦྱར་བྱས། ཨ་ནི་ས་ཆ་280་ཅིག་ལ་ཡ་ད་རེས་ང་ཚོ་ཨ་ནི་མི་འབོར་ཞིབ་བཤེར་བ་ཆ་ཚང་ཕེབས་ཡག་གི་མཐུན་རྐྱེན་ཡོད་རེད་ལ་ཕེབས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་ཟེར་དུས་ཙམ་པ་ད་རྒྱ་བལ་འབྲུག་གསུམ་དང་ད་ག་ནང་བཞིན་གྱི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ནང་བོད་མི་ཡོད་པའི་མི་འབོར་དེ་ཚོ་ཡང་ཚང་མ་ཚུད་གནང་གི་ཡོད་ས་རེད། དེ་འདྲ་རེད་པས། རེད། ཚུད་ཀྱི་ཡོད་རེད། བྱས་ཙང་ད་ལྟ་རྒྱ་བལ་འབྲུག་གསུམ་ནང་ལ་ང་ཚོའི་ས་གནས་འགོ་འཛིན་གྱི་ཡོད་སའི་ས་ཁུལ་ཆ་ཚང་རེད། དེ་ནས་དོན་གཅོད་ཁག་དགུ་ཡོད་ཡ་ས་ཁུལ། དེ་ནང་ལ་ས་ཁུལ་ཁག་40་ལྷག་ཅིག་བཅས་གནས་སྟངས་ཀྱི་ཐོག་ནས་ས་ཆ་40་ཅིག་རྒྱ་བལ་འབྲུག་གསུམ་ཨེ་ཤ་ཡ་གི་ཕྱི་ལོགས་ལ་བྱས་བྱས་ཆ་ཚང་ཞིག་ནང་ལ་ཡ་ཚུད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་དེ་བཞིན་དུ་ཡང་ང་རང་ཚོ་སྐུ་མགྲོན་གཞན་ཞིག་ཡོད་པ་ནི་ད་འདི་ཨ་རིའི་ནང་གི་སློབ་གྲྭ་སྐད་གྲགས་ཅན་པི་རིན་སི་ཊོན་ཟེར་ནི་དེ་ནང་གི་ད་དཔེ་མཛོད་ཁང་ནང་གི་ལས་བྱེད་ཚེ་རིང་དབང་རྒྱལ་ལགས་ཡིན། ན་ཚེ་རིང་དབང་རྒྱལ་ལགས། ད་འདི་ཨ་མེ་རི་ཀ་ནང་ལ་མཚོན་ན་ད་ཅིག་རྟག་པར་ཅིག་ཨ་མེ་རི་ཀའི་མི་འབོར་ཞིབ་བཤེར་བྱ་ཡ་འདི་ཡང་ཅིག་གལ་ཆེན་པོ་ཅིག་བརྩིས་ནས་ད་མི་གྲངས་ཀྱི་ཅིག་ཁ་གྲངས་ལེན་ཡ་དང་དེ་ལ་ཉམས་ཞིབ་བྱ་ཡ་དང་དེ་ལ་སོགས་པ་གི་མང་པོ་ཅིག་བྱ་གི་འདུག་ད་ཨ་རིའི་ནང་གི་ཅིག་མི་འབོར་ཞིབ་བཤེར་དང་བསྡུར་བ་ཡིན་ན་ད་མི་འབོར་ཞིབ་བཤེར་གྱི་སྐབས་སུ་ད་ང་རང་ཚོ་བོད་གཞུང་གི་མི་འབོར་ཞིབ་བཤེར་བྱ་བའི་སྐབས་སུ་ད་ག་རེ་ག་རེ་གི་སྐོར་ནས་ད་ག་རེ་ཅིག་གནས་ཚུལ་དེ་ཡར་བསྡུ་ལེན་བྱ་དགོས་རེད། ད་ཨིན་ཕོར་མེ་ཤན་དེ་ཡར་ལེན་དགོས་ཀྱི་ཡིན་ན། སྤྱི་བཏང་གི་བྱས་པ་འདྲ་ཞིག་ན་འདི་ད་ལྟ་མི་འབོར་གྲངས་ཀ་རྩིས་ཡས་ཅིག་ཡོད་རེད་པ་ལ། རེད། འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། ག་ཟེར་ན་འདི་ལུང་པ་ནང་ལ་འདི་སྤྱི་བཏང་གི་ཆ་བགོས་བྱེད་ཡས་ཡིན་ནའི་རེད། ཁོ་རང་ཚོས་ཀྱི་འདི་སྲིད་ཇུས་ཀྱི་ག་འདྲས་བྱེད་དགོས་ཡོད་མེད་འདི་ཚང་མ་གི་མི་འབོར་གྱི་མང་ཉུང་བལྟས་པས་ཨ་ནི་ཁོ་རང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། ཨ་ནི་ཨ་མི་རི་ཀའི་ནང་ལ་ཆ་བཞག་པ་འདྲ་ཞིག་ན་ཨ་མི་རི་ཀའི་ནང་གི་ད་མི་འབོར་བྱེད་སྟངས་འདི་སྐོར་ལ་ཁྱུག་ཙམ་ཞུས་པ་འདྲ་ཞིག་ན་ངས་ཀྱི་དེ་འདྲ་ཨ་མི་རི་ཀའི་ཁོ་རང་ཚོའི་གི་མི་འབོར་འདི་ལོ་10་10་10འི་ནང་ལ་ཨ་ནི་མི་འབོར་འདི་གྲངས་ཀ་རྒྱབ་ཀྱི་ཡོད་རེད། ཨ་ནི་གྲངས་ཀ་རྒྱབ་སྟངས་འདི་ད་སྤྱི་བཏང་ང་རང་ཚོའི་གི་དེ་འདྲ་བཙན་བྱོལ་གཞུང་གི་རྒྱབ་སྟངས་དང་ཏིས་འདྲ་གི་མེད་འགྲོ་བསམ་གྱི་འདུག་ག་རེ་ཡིན་ན། ག་རེ་ཡིན་ན་ཟེར་ན་དང་པོ་དེ་ཨ་མི་རི་ཀའི་ནང་ལ་ཕོམ་ཤོག་ཡིན་པ་རེད་ན་ཕོམ་ཤོག་གཉིས་ཤིག་བཏང་གི་ཡོད་རེད། མི་ཚང་མ་རང་ལ། ཨ་ལས། རེད། ཕོམ་ཤོག་གཅིག་དེ་ཡིན་གཅིག་མིན་གཅིག་མི་ཚང་མ་རང་ལ་ཐར་ཡས་ཆོག་དེ་ཕོམ་ཤོག་ཐུང་ཐུང་ཅིག་ཡོད་རེད། ཕོམ་ཤོག་ཐུང་ཐུང་དེ་ལ་དྲི་བ་བདུན་ཞིག་བསྐུར་ནས་བཏང་གི་ཡོད་རེད། དེ་མི་ཚང་མ་མི་ཚང་ཚང་མ་རང་ལ་བཏང་གི་ཡོད་རེད། ཨ་ནི་ཡང་ཕོམ་ཤོག་རིང་ང་ཅིག་ཡོད་རེད། ཕོམ་ཤོག་རིང་ངའི་ནང་ལ་དྲི་བ་34ཅིག་ཡོད་རེད། རེད། དེ་ཡང་མི་ཚང་ཡིན་པ་རེད་ན་མི་ཚང་དྲུག་དྲུག་ནང་ནས་དྲུག་ནང་ནས་མི་ཚང་གཅིག་ནང་ལ་བདམས་ནས་འདི་བཏང་ཡོང་གི་ཡོད་རེད། བྱས་ཙང་འདི་བཏང་སྟངས་འདི་ཏིས་མ་འདྲ་ཡིན་འགྲོ་བསམ་གི། འདི་འདྲའི་གཅིག་བྱས། གཉིས་པ་འདི་ག་རེ་མཐོང་ཟེར་ན་ཡང་གཅིག་མ་འདྲ་འདྲ་པོ་ཅིག་ཡིན་པ་འདྲ་ན། གལ་ཆེན་པོ་གཅིག་ལ་ཁོང་ཚོས་ཀྱི་དེ་འདྲ་དྲི་བ་དྲིས་ཡས་དང་དེ་འདྲའི་མིང་ཐོ་ལེན་ཡས་དེ་ག་ལ་འདི་ཁོང་ཚོ་གསང་བ་བྱས་ཏེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། མིའི་སྐོར་ལ་ཡག་པོ་བྱས་ནས་ཧ་མ་གོ་བའི་ཆེད་དུ། ག་ཟེར་ན་མིའི་སྐོར་ལ་ཡག་པོ་བྱས་ནས་ཧ་གོ་ནས་མི་ལ་ཁྱབ་བསྒྲགས་བྱས་པ་འདྲ་ཞིག་ན་མི་དེ་གི་མིང་ཐོ་དང་འདྲ་གི་ཐོག་ནས་ག་ས་ཡག་པོ་བྱས་ནས་མ་སྤྲད་ཀྱི་ཉེན་ཁ་ཡོད་ཙང་ཁོང་ཚོས་འདི་བྱེད་ཀྱི་ཡོད་མ་རེད། ག་ས་དེ་འདྲའི་ཐོག་ལ་འབད་བརྩོན་བྱེད་དགོས་རེད། འདི་ཏིས་ཅིག་མ་འདྲ་འདྲ་པོ་ཅིག་མེད་ན་བསམ་གྱི་འདུག་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། ཨ་ནི་ཚེ་རིང་དབང་རྒྱལ་ལགས་ལ་ཡ་ད་ལྟ་བཙན་བྱོལ་བོད་གཞུང་གི་ད་འཆར་འགོད་ལྷན་ཁང་ནས་བོད་མི་ཚོ་ལ་ཡ་གནང་པའི་དེ་ཕོམ་ཤོག་དེ་རེའུ་མིག་དེ་འབྱོར་ན་ཨ་ཡོད། དེ་ནང་གཟིགས་དུས་ཙམ་པ་དེ་ནང་ད་མ་ཚང་མ་ལྷག་དེ་ག་རེ་ག་རེ་ཡོད་ན་གཟིགས་ཐུབ་ན་བྱུང་ཨ་ཡོད། ད་དེའི་སྐོར་ལ་ང་དེ་འབྱོར་མ་བྱུང་ལོ། འདི་འབྱོར་མ་བྱུང་། འདིའི་སྐོར་ལ་བྱས་ཙང་ང་ཡང་མ་འབྱོར་ཙང་གས་ཞུ་ཡས་མི་འདུག་ག་ཟེར་ན་འདིའི་སྐོར་ལ་གོ་ཡས་འདི་སྤྱིར་བཏང་ང་གོ་ཡས་བྱས་པ་ན་ང་ད་འདི་གཅིག་གནས་སྟངས་གཅིག་ངས་ཞུས་པ་འདྲ་ཞིག་ན་ང་རང་ཚོ་བོད་པ་ཚོ་ཁ་འཐོར་བསྡད་དང་ཁ་འཐོར་མང་པོ་ང་འདྲ་པོ་འདི་འདྲ་ཡང་བོད་པ་མང་པོ་ཡོད་ཀྱི་རེད་བསམ་གི། རྒྱ་གར་ནང་ལ་ཡོད་ཀྱི་རེད་བསམ་གི་འདུག་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལ་མང་པོ་ཡོད་ཀྱི་རེད་བསམ་གི་འདུག་ག་ས་བོད་པའི་གི་སྤྱིར་བཏང་གི་སྤྱི་ཚོགས་ཀྱི་མཉམ་དུ་གི་བསྡད་སའི་བོད་པ་མང་ང་བསྡད་སའི་མེད་པའི་ཁ་འཐོར་བའི་ནང་། ད་ངའི་བསྡད་ས་ཆ་བཞག་པ་བྱས་ན་ང་རང་བོད་པ་གཅིག་པོ་ཞིག་མ་གཞི་མེད་ངའི་དེ་ལ། དེ་ཡིན་དུས་སྐབས་ལ་ངའི་གི་དེ་འདྲ་དེ་གི་མི་འབོར་གྲངས་ཀའི་སྐོར་དེ་ངའི་གི་དེ་འདྲ་ཨི་མེལ་དེ་ནས་འབྱོར་བྱུང་། དེ་འདྲའི་འདྲ་པོ་བྱས་ནས་ཧ་གོ་སོང་མེད། གཞན་པ་ང་རྒྱུས་ཡོད་མེད་དེ་ཐོག་ལ། ལགས་སོ། བྱས་ཙང་འདི་ཆེད་ལ་ངས་ཧ་མ་གོ་ཙང་འདི་ཞུ་ཡས་གང་མི་འདུག་ང་ཚོས་མུ་མཐུད། ལགས་སོ། ཨ་ནི་དཀོན་མཆོག་བརྩོན་འགྲུས་ལགས། ད་གོང་དུ་ང་རང་ཚོའི་སྐུ་མགྲོན་དུ་ཚེ་རིང་དབང་རྒྱལ་ལགས་ཀྱིས་གསུངས་པ་ལྟར། ད་ད་ལྟ་འདི་ད་ག་རེ་མི་གྲངས་ལེན་ཡག་གི་ཕོམ་ཤོག་འདི་ག་ས་གང་ལ་བཏང་གི་ཡོད་ན་ཡང་། ཡིན་ན་ཡང་ད་ལྟ་ད་ཚེ་རིང་དབང་རྒྱལ་ལགས་ལྟ་བུ་ད་ས་ཆ་ཁ་ཤས་ན་ཡོད་པའི་མི་མང་པོ་ཞིག་ལ་ད་ཕོམ་ཤོག་རེའུ་མིག་འདི་རག་གི་མེད་ཡག་གི་གནས་ཚུལ་ཞིག་བྱུང་སོང་ང་། ད་འདི་འདྲ་གི་སྒང་ལ་ད་ང་རང་ཚོ་མི་འབོར་ད་ཞིབ་བཤེར་བྱ་མཁན་གི་ད་ལས་ཁུངས་ཚང་མ་གི་འདི་ལ་ཅིག་ འབད་བརྩོན་ག་རེ་གནང་གི་ཡོད་ན། ཡང་ན་ད་བོད་པ་ཉུང་ཉུང་ཅིག་མ་གཏོགས་མེད་ས་གི་བོད་པ་དེ་ཚོས་ག་འདྲ་བྱས་ནས་དེ་འདིའི་ཕོམ་ཤོག་འདི་སོ་སོ་ལ་རག་ཐུབ་ཡ་བྱ་དགོས་ཡོད་ན། རེད། སྤྱིར་བཏང་མི་འབོར་ཞིབ་བཤེར་གྱི་ནང་ལོགས་ལ་གྲངས་ཀ་ནང་ལོགས་ལ་5%ལས་མ་མང་ཅིག་འདི་ནང་ལ་ཡང་མ་ཚུད་པ་མེད་པ་ཞིག་དགོས་ཀྱི་ཡོད་རེད། 5%ལས་མང་ང་ཅིག་ཚུད་པ་ཡིན་ན་མི་འབོར་ཞིབ་བཤེར་འདི་ཚན་རིག་དང་མཐུན་པ་ཚད་ལྡན་པ་ཆགས་ཀྱི་ཡོད་མ་རེད། འདི་ཡིན་དུས་ད་ལྟ་གསུངས་པ་ནང་བཞིན་རེད། བོད་པའི་གནས་སྟངས་འདི་ཁ་ཐོར་ཁ་ཐོར་ལ་ཡ་ཕྱོགས་བསྐྱོད་མང་པོ་ཞེ་པོ་བྱས་བསྡད་མཁན་གྱི་གནས་སྟངས་ཅིག་རེད། རྒྱ་བལ་འབྲུག་གསུམ་ནང་ལ་བལྟས་པ་ཡིན་ན་60%ལྷག་གི་མི་འབོར་འདི་སྤོ་བསྐྱོད་བྱས་བསྡད་མཁན། ཕར་ཚུར་ཕེབས་བསྡད་མཁན་རེད་པ། དུས་རིང་ཐོག་ལ་ཕེབས་བསྡད་མཁན། ཟླ་བ་3ལས་མང་བ་ཕེབས་བསྡད་མཁན། ཟླ་བ་6ནང་ལ་ཕེབས་བསྡད་མཁན་ནང་ལོགས་ལ་ཡང་50%ལྷག་ཅིག་ཡོད་རེད། འདི་ཕེབས་མཁན་འདི་ཚོ་གཅིག་པུ་ཨ་ནི་མི་རྒན་པ་དང་ད་ག་ནང་བཞིན་ལས་ཀ་འཚོལ་ལས་འཕེར་གཅིག་པུ་མ་རེད་དེ། སློབ་ཕྲུག་མང་པོ་ཞེ་པོ་ཅིག་ཕར་རྒྱུག་ཚུར་རྒྱུག་བྱས་བྱས་འདི་ནང་ལོགས་ལ་ཡང་མི་འབོར་བསྡུ་ཡ་དཀའ་ལས་ཡོད།